ཝེ། ད་རྒྱབ་དེ་ད་རྒྱབ། རྒྱབ་ད་ད་ཅི་རེད་རབ་ཀེ། རབ་ཀེ་ཕའི་ད་དེ། རབ་ཀེ། རྒྱབ་དེ། རབ་ཀེ་ཡ་དེ། ཉན་པ་ཡ། ཨ་ཕ། ནས་དེ། འདི་ང་ཚོ་ཁྱི་ཕྲུག་སྐྱེས་ཡོད་རེད། ཁྱི་ཕྲུག་རྐང་དྲུག་བདུན་ཞིག་སྐྱེས་སོང་ང་ཚོ་ཁྱིམ། དེ། འདི་ཨབ་སོ་རེད། མིག་སི་རེད། ཁྱི་ཕྲུག་མ་འདྲ་མ་འདྲ་སྐྱེས་སོང་། ཨབ་སོ་གཅིག་སྐྱེས་ཤག་ཨེ་འདྲ་ཞིག་སྐྱེས་ཤག་དེ་བྷ་རའུན་རེད། དེ་ནས་ནག་པོ་གཅིག་སྐྱེས་ཤག་ཨེ། ཁོ་རང་ཉག་དེ་ཤི། དེ་དེ་དེ་དེ། ཤེ་ལ། དེ་དེ་དང་དང་། དེ་ནི་ཤེ་ལ་དེ། དེ་ནི་ཤེ་ལ། དེ་ཁྱི་ཕྲུག་དེ་པུ་ར་སྐྱེས། ཁ་སང་མིག་སི་རེད། དེ་ནག་པོ་ནག་རྐྱང་ཞིག་སྐྱེས་དང་། བྷ་རའུན་གཅིག་དཀར་པོ་གཅིག་ཨེ་འདི། དེའི་ཀ་ལར་སྙིང་རྗེ་དང་། ཁྱི་ཕྲུག་གོང་ཡ་ནས་སྤྲད་ན་ལེན་ཞེས་བྱ་ན། ཤ་ཡ། བུད་མེད་ལ་བ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་དེ་རབ་ཀེ་ལོ་འཁོར་ནས་ལོ་གཅིག་ཏག་ཏག་ཟིན་ས་རེད། ལོ་གཅིག་ཟིན་ནས་ཁ་སང་བར་ཌེ་བཏང་རེད་རོ། ད་དེ་རིང་ང་ཚོ་ཟེའུ་དགོན་པ་ལ་འགྲོ་བྱས་ཨ་ནི་ཀྲ་པི་ཕུལ་བ་འགྲོ་ཡ་ཡིན། ཀྲ་པི་ཕུལ་ཨ་ནི་དགོང་དག་ཀྲ་ཏུ་བེ་རེད་ཨོ་རི་ཟེར་རོ། རབ་ཀེ། ཨེ་རབ་ཀེ་ད་བ། གཉིད་བྲོས་ཤིག་གཉིད་བྲོས་རོ་ཉོག་བྲོས་ཤིག་ད་གཞིས་ཆགས་རྣམ་ཤེས་འདིར་རེད། ཤ་བ་འགྲོ་རྒྱ་རྒྱ་པར་ཤ་ཉིན། ཁུ་ཏེ། ཡ། ཁུ་ཏེ་དེ་དེ་ཡ་ཁ་ཅིག་ཁུ་ཅིག་ཡིན་ཁྱེད་ཁོང་། ཧ། ཏོ་པ་ལ་ཡ། ལས་སོ་སོ་ཟེའུ་དགོན་པ། ལས་ཀོ་ལེ་གར་ཟེའུ་དགོན་པ་ལས། ཨ་ཆེ་ཨ་ཆེ། སྐད་ཀྱང་ཨ་སོ་ཁ་ཅིག་ཟེར། ཨོ་གོར་ཇོ། གོར་ཇོ་གོར་ཇོ་གོར་ཇོ་གོར་ཇོ། ཨ་པ་ལེ་ཤིག་ཇོ། འོ་འདི་ཤིག་ཇོ། ཧེ་ད། གོར་ཇོ་གོར་ཇོ་གོར་ཇོ། མགོ་བརྡབས། མགོ་བརྡབས། ཨ་རེ་མགོ་བརྡབས་སེ། མགོ་བརྡབས་སེ། ཁྱེད་ང་ཅིག་མགོ་བརྡབས་སེ། གོར་ཇོ་གོར་ཇོ། ཅི་དེ་སྐར་མ་40ལ་སོང་། ཨིན་ཇི་དུས་ཚོད་སེམས་མེད་ཡོད་ཀ། འགྲོ་ག་ཅི་དེ། འགྲོ་ཕ་གོ། དགེ་སློང་དེ་བཞུགས་དང་། དེ་དགེ་ཆེན་གྱི་ཞུ། སྐྲ་སྤུས་ཀྱི་ཞལ་རོ་བྱེད་ས། ཀྲིས་ལེ། ད་ལ་འདི་ནས་པར། བསྟན་འཛིན་རབ་རྒྱས། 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 སྤྲོ་འམ་ཟེར་སྤྲོ་ལགས་ཁྱོད་ལན་རྒྱག་ཤོག་ཨ། ཞུ་མ་ར་སྤྲོ་འམ་ཟེར་སྤྲོ་ལགས་ཟེར་ལབ་ཤོག་མགོ་དེ་ཨ་ནི། མིང་གང་ཟེར་བས། བསྟན་འཛིན་རབ་རྒྱས། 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 རབ་རྒྱས་ལགས། ཚེ་དང་ལྡན་པ་བསྟན་འཛིན་རབ་རྒྱས་ཞེས་བྱ་བ་གྱི་གཙུག་གི་ཐོག་སྤྲོའམ། སྤྲོ་ལགས། བཀའ་ཆོས་ལ་དགའ་བའི་མགོན་པོ་དགའ་བ་རྣམས་ཀྱིས་ཤིན་ཏུ་རྗེས་སུ་འཛིན་ཞིང་། བྱེ་མའི་སྐུ་གཟུགས་ཕུན་སུམ་ཚོགས་པ་ལ། ཕྱིན་ཅི་ཐུབ་པ་ཡི། ཆོས་ཀྱི་བྱེ་བ་ཀུན་ཁྱབ་ཏུ་ཐག་ཆོད་ཆོས་ཀྱི་དཔའ་རབ་ཏུ། ནམ་ཞིག་རྡོ་རྗེ་གདན་གྱི་རི་བོ་པ། བྱམས་མགོན་ཉིད་དུ་དབང་པོ་དང་། བདག་གི་བློ་གྲོས་པདྨོ་ཁ་ཕྱེ་ནས། བཀའ་ཟབ་དགོངས་པའི་ས་ཡ་དེ་ཡི་སྐོར་ལ་ཤར་གྱི་བླ་མའི་ཞལ་ཕྱེ་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་དུ་ཤོག་ཅེས་པའི་ཏིང་ངེ་འཛིན་པ། དེ་མིན་ཤི་བ་མ་ལུས་ཏེ། དེ་མིན་འགྱུ་བ་ཉིད་སངས་རྒྱས་ཚུལ་བ་མ་ལུས། ན་མོ་བྷ་ག་ཝ་ཏེ་སཾ་སྐྲྀཏ་ཨ་ར་ཧ་ཏེ་སཾ་སྐྲྀཏ། པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཡ་ན་ཏི་མ་རུ་པ་ཏི་སྭཱ་ཧཱ། པ་རི་ཤུ་དེ་བ་ག་ང་སུ་ཏ་མི་འཆི་མེད་ནི་མྱུར་དུ་ཐོབ་པ་བེ་ཏ་ཏུ་ཝང་ཡེ་ཤེས་ནི་མོ་པ་སེམས་ཅན་རེ་བ་ཀུན་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཨ་ཡ། ཇི་འདྲའི་བྱུང་བ་ཇི་འདྲའི་ཇི་འདྲའི་ཕུལ་ཇི་འདྲའི་ཕུལ་ཨ་ཡ། ཨ་ཡ། འདི་ལོ་ག་ཚོད་ལོ་གཅིག་ལོ་གཅིག་ཏག་ཏག་ཨ་ཡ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 ། ཡ་ཡ་ཡ་ཡ། ཨ་ཡ། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། སྐྲ་ཕི་ཕི་ཟེར་ད་ཨུ་རི་བཟོས་རེད། དེ་རིང་དགོང་དག་ལ་ད་ཟེར་ར་རབ་གི། ཨ་ཡ། Next stage to the Verori. Tuera. Tuera. བེ་ཊི་རི་ཐོབ་ར་ག་ལེ་པེ་མི་འོ་ད་ད་ང་ཚོ་མི་ཤིན་ཐུབ་དུས་ཡོད་ད་ན། མི་ཤིན་ཐུབ། རོ་ནལ་ཌོ་ཆ་རོ་ནལ་ཌོ། ཡིན་ཚེ་སི། ཧེ། ཨ་ཅེ་སེ། ཧེ། ད་དེ་ལ་ཞུ་བའི་ཀུ་ཅི། རྒྱབ་དེ་དེ་རྒྱབ། རྒྱབ་ད་ད་ཅི་རེད་རམ། རབ་རྒྱས་ཕའི་ད་དེ། རབ་རྒྱས། རྒྱབ་དེ་ལ་ཐོང་ཅི་ར་ཅེ་སེ། མི་ཤིན་ད། ཡ་རབ་རྒྱས་ལ་ཧོ་ཅག་གོ་ལ། ཁོ་ལ་ཧོ་ཅག་ན་ག་རེ། ཨ་ཅག་དེ་ཅི་ཏུ་དེ་སྟ། ཁོ་ལ་ཧོ་ཅག་ན་རེ། དེ་ཚོ་དེ། དེ་ཅི་ཤེས་པ་ཤིས་ད་བི་བི། ཤེས་པ་ཤིས་ཤིས་ད། ཡ་རབ་རྒྱས་ཡ་དེ། ཨ་མ་ག་ཅི། ཁྲ་ཁ། ཐོང་ཤུ་ག་རེ་བྱེད་ཀྱི་འདུག་ལེམ་བྲེ་དུ། ཤུ་ཏི་ལེམ་བྲེ། ཀྱེ། བེ་བི་བསྟན་ད་བེ་བི་ཤེས་པ་བསྟན་ད། བེ་བི་ཤེས་པ་བསྟན་ད་རབ་རྒྱས། རབ་རྒྱས་དེ་སུ་རེད། དེ། ཡ། རབ་རྒྱས། ཡ། སུ་རེད། ཡིན་མདོག་ད། རྗེས་དྲན་ལེན་པོ་དང་ནི་ཨོ་རི་ཟེར་ན། ཨོ་རི་ཟེར་མེད་ལ་ཡོད་འདི། ཨ་མ་ཡི་འཁྲུངས་སྐར་དེ་ཅིག་ཨ་མ་ཡི་འཁྲུངས་སྐར་དེ་ཅིག་རྗེས་ལ་མི་ཟེར་མེད་ལ་འོ་རེད། དེར་དེར་ཅིག་ཅིག་དེར་དེར་བེར་ཅིག་སོང་། ཡིན་མདོག་ཞུ་བདེ་སོ། ཡག་པོ་དེ་ཤེས་མདོག་ག་འདྲ་བྱེད་པ་ཟེར་སྐྱུར་རེ་བྱེད་ཟེར། ས་བཏང་གི་སོང་མི་ཟེར་ད་གོ། ང་འདི་ནི་འདི་སྟབས་དང་། རྒྱལ་པོ་ཞིག་རེད་ཀི་ད་ཅི། ཨིན་ཇི་དང་འདི་དང་ལེམ་འདྲ། ལེམ་ཁྲའི་འདུག་ཨུ་རི་ལེམ་བུ་འདུག་འདི། གཞན་པ་དེ་ཨ་མ་ཨེ་ནི་ཁྲུང་ཁ་དེ་ཇེལ་མི་སུའི་མི་ལོ། ཨུ་རི་སུའི་མི་ལོ་རེད་ཁྲུང་ཁ་དེ་ཇེལ། ད་དེ་ངས་ཟེར་ན་སྙིང་རྗེ། ཨ་མ་ར། སྙིང་རྗེ་ཁྲལ་ར་གི་དེ་ལ་པལ་ཏེ། ཨ་ཡི། སུ་རེད། ངོ་ཤེས་ཟེར་དེ་བ་ལ་བི་ཌིའོ་བོར་ལྟོས་ལ། ཁོ་ལ་ངོ་ཤེས་ད། སྙིང་རྗེ་ད་ནི། ཏུ་མ་སོ་སོ་དུས་འདིར། མ་ཆར་སོ་རྒྱུ་དེ་ཡོད། དང་པོ་མ་ཆར་སོ་རྒྱུ། དང་པོ་ནས་དང་པོ་དེ་དང་པོ། འོ་ད་ལྟ་མ་ཆར་སོ་རྒྱུ་ལོ་ཁ་ཅག་དེ་བ་ལ་ཏུ་གུ་མི་འདུག་བ་ལ། དེ་གོ་སྤྲུལ་ན་མཐོང་གོ་ཡིན་གྱི་ཤི། མ་དེ། ཨོའི། དེ་དང་། ས་སུ་ལས་དེ་བོལ་ཙིག་ལ་སྟེ་ད། ད་རོ་ནལ་ཌོ་བོལ་ཙིག་དེ་ཤེས་རོགས་ཡ་བོལ་ད་ཤེས་ད་དེ་ཤེས་བོལ་ད་ཤེས་ད། ཅི་བོལ་ཡོད་ད། ཡོད་ད། བོལ་ཙིག་ད་བོལ། བོལ། བོལ་ཡོད་ཧད། ཏེ་སྐོ་ཏེ་སྐོ་ཏེ་སྐོ་ཡ་ཡ་རབ་ཡ་ཧད་ཤོ། ཡ་ཡ་ཏེ་ཅེ་ཏེ་ཅེ་ཡ་རབ་ཡ་ཏེ་རབ་ཡ་ཏེ། ཏྲ་ཅི་ས་ཡ་རབ་ཡ་ཏེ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 ། བོལ་ད་ད། ཏེ་རབ་ཡ་ཏེ་ཏེ། དེ་མ་རེད་ཡ་ཏེ་ཡ་ཏེ། ཀུན། ཡ་ཀོ། ཀུན། ཤི་ད་ཧད་ཤི་ད། དང་པོ་ཧད་ཤི་ད་ཧད་ཤི་ད། བི་ལེ་ཀོ་ཡི་ལུ་ཏུ་ཀོ། ཡ་ཏེ་ཡ་རབ་ཡ་ཡ་ཏེ་ཡ་ཏེ་ད། ཀུན། ཡ། ཁྱོད་བི་ལེ་ཕ་གི་ད་ནི་བི་ལེ་དེ་ཤི་ད། བི་ལེ་དེ་ད་ཀོ་ཡི་ལོ་བི་ལེ་ཀོ་ཡི་ལོ། ཏིང་། ཧད། ཀུན། ཀ་ཀོ་ལོ་ཤ་ཤི་ད། ཏེ་སི་ནང་ལ་ཤི་ཏེ་སི་ཏེ་ཏེ་སི་ཤོག་ཏེ་སི། ཏེ་ཤ་ལེམ་བུ་དུ། ཏེ་སི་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 ཏེ་ཨེ་གུ་རི། ཏེ་སི་ཀ་བོ་ཏེ་སི་ཤ་ན། ཀ་རེ་ལེ་ཤ་ཤི་ལོ། ཀུ་ཅང་ལོ་ལོ་ཏེ་ལོ་གོ་སོ། ཏེ་ཏེ་ཁ། ཏེ་རི་སོ། ཏེ་ཏེ། ཨ་རེ། ཏེ་བི་ཏྲ། ཏེ་རི་སོ། ཉི་མ་བསྟན་བཅོས་བསྟན་བཅོས་ཡིན་གྱི་སོ། མུ་མ་སེ་ཏེ་ཨ་རེ་ཡང་གི། ཀོ་ཤི་ཀོ་ཤི་ཏུ་ཡིན། དང་དེ་ད་དེ་མ་རེད་ད། ཏེ་ཏེ་ཡ་རེད། ཅུང་མ་ཏེ་སྟར་གོ་ནི་ཅེལ་ཏར། རབ་ཀེ། ཆིན། ཕེལ་ཏེ་སོམ་དུ། ཡ་ཡ་ར་དེ་སྙིང་རྗེ་དྲ་ཅེས་ཏེ་དུ། རོ་ནལ་ཌོ་ཅེས་རོ་ནལ་ཌོ་ཡ་རབ་ཡ། ཨེ་བོ་རོ། ལ་རི་ནལ་ཌོ་མ་ཨེམ་པ་པེ་རེད། ཨེམ་པ་པེ་ཆ་རེད། ཡ་རབ་ཡ་ཧོ་དེ། ཡ། ཧོ་དེ་འདུག་ལབ་སང་འོ་རུ་ཧོ་དེ། ལབ་སང་འདྲེ་རེད་ཀེ་ཉལ་མ་རེད་ད་གཉིད་ལམ་མ་རེད། ཡ། ཧོ་དེ་བ་རེད། ཡ་རབ་ཡ། ཧོ། ཡ་ད་ཡ་ད་དེ། རོ་ནལ་ཌོ་ཆ་ས་ཞེ་ལི། ཡ། ཤི་དང་ཤི། ཤི་ད། ཤི་ད། ད། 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 ལ་རབ་ཀེ་བོལ་རྒྱབ་ལ། ཕ་ག་དང་ཅ་ཤི། དང་ཅ་ཤི་ལེ།